དང་ཐོག་ཨ་ནི་བོད་མིའི་མདུན་ལམ་སློབ་སྟོན་ཁང་གི་འབྲེལ་ཡོད་ལས་བྱེད་ཚང་མའི་ཚབ་ཞུས་བྱས་ནས་ཨ་ནི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་རྩ་བའི་ང་ཚོ་བོད་མིའི་མདུན་ལམ་སློབ་སྟོན་ཁང་ནས་དེ་སྔོན་ཅིག་མི་དང་མི་ཐུག་བྱས་ནས་ཨ་ནི་ལས་ཀ་བྱས་བསྡད་ཡ་རེད། ད་ག་ནང་བཞིན་གྱི་ས་ཆ་གཅིག་ནས་གཅིག་ལ་ཡ་ཨ་ནི་ཕྱིན་བྱས་ནས་ལས་ཀ་བྱས་བསྡད་ཡ་གི་ཨ་ནི་ལས་གཞི་ག་འདྲ་ཡིན་པ་ཡིན་ནའི་འདི་འདྲའི་གནང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཅིག་ད་ལྟའི་གི་ཨ་ནི་ཏོག་དབྱིབས་གཉན་རིམས་19་ཟེར་བ་ར་ད་ང་ཚོའི་གི་ནད་ཡམས་འདིའི་རྐྱེན་པས་གི་ཅིག་ང་ཚོའི་གི་ལས་གཞི་ག་རེ་ཡིན་པ་ཡིན་ནའི་ཅིག་སྤྱི་ཚོགས་དྲ་རྒྱ་བརྒྱུད་བྱས་ནས་གནང་དང་གནང་བཞིན་པ་ཡིན་ཟེར་ནས་འདི་ཞུ་འདོད་བྱུང་སོང་། ཅིག་ཁྱེད་རང་ཚོ་ཡིན་པ་ཡིན་ནའི་ཅིག་ན་ཚ་འདིའི་རྐྱེན་པས་གི་ཅིག་ལས་ཀ་ག་རེ་ཡིན་པ་ཡིན་འཐུས་ཤོར་མེད་པའི་ཐོག་ནས་ཅིག་ཨ་ནི་གནང་དགོས་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་དེ་རིང་གི་ད་ང་ཚོའི་གི་ལས་གཞི་འདི་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ཨ་ནི་Youth Motivational Talks ཡིན་ར། ད་ང་ཚོའི་གི་བོད་སྐད་ནང་ལོགས་ལ་ཡ་ཅིག་ན་གཞོན་སེམས་འགུལ་ལེ་ཚན་ཟེར་ནས་བཤད་བསྡད་ཡ་དེ་རེད། ད་སྤྱིར་བཏང་ང་ཚོའི་གི་ན་གཞོན་སེམས་འགུལ་ལེ་ཚན་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན་ར། ཅིག་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་བོད་པའི་གི་གཞོན་སྐྱེས་ནང་ལོགས་ལ་ཡ་ཅིག་གཟེངས་སུ་ཐོན་བྱས་ནས་འབུར་དུ་ཐོན་བྱས་ནས་ཅིག་ཁོང་ཚོའི་གི་ཆེད་ལས་དེ་གས་དེ་unconventional professions ཡིན་ར། ད་ཁོང་ཚོའི་ཆེད་ལས་དེ་གས་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དཀོན་པོ་ཞེ་དྲག་རེད་དེ། ཡིན་པ་ཡིན་ནའི་ཁོང་ཚོའི་ཆེད་ལས་དེ་དངོས་གནས་ང་ཚོའི་གི་མིག་དཔེ་འོས་པ་ཅིག་ང་རང་ཚོ་བོད་པའི་གཞོན་སྐྱེས་དེ་གས་ཀྱི་ཅིག་མིག་དཔེ་ལྟ་འོས་པའི་གི་ཨ་ནི་ཅིག་ཆེད་ལས་ཅིག་རེད་ཤག་ཟེར་ནས་དེ་འདྲའི་གི་ཨ་ནི་ཆེད་ལས་དེ་གས་ཀྱི་གནང་དེ་གས་ཀྱི་བོད་པའི་གཞོན་སྐྱེས་དེ་གས་དེ་ང་ཚོའི་གི་ཨ་ནི་ཅིག་རེ་སྐུལ་ཞུས་བྱས་ནས་ཁོང་ཚོའི་གི་མི་ཚེ་ནང་ལོགས་ལ་ཡ་སྐུ་ལས་ག་འདྲས་བསྐྱོན་གནང་ཤག་དཀའ་ངལ་ག་འདྲས་འཕྲད་ཤག་དཀའ་ངལ་དེ་གས་ལ་ཡ་གདོང་ལེན་ག་འདྲས་བྱས་ཤག་ཟེར་ཡ་ཅིག་ཡོད་ར། དེ་གས་ཀྱི་ཐོག་ལ་ཡ་ཅིག་ཨ་ནི་གནང་བསྡད་ཀྱི་ཡོད། ཁོང་ཚོའི་གི་ཨ་ནི་ཅིག་ག་ལབ་དགོས་རེད། ད་professional journey ཟེར་གྱི་ར། ཁོང་ཚོའི་journey དེ་ཨ་ནི་ཅིག་ག་འདྲས་རེད་ཤག life story ག་འདྲས་རེད་ཤག་ཁོང་ཚོའི་སྐུ་ལས་ག་འདྲས་བསྐྱོན་ཤག་ཟེར་འདི་གནང་བསྡད་ཀྱི་ཡོད། ཨ་ནི་དེ་རིང་གི་ཅིག་ང་ཚོའི་གི་ལས་གཞི་ཨ་ནི་ཅིག་ན་གཞོན་སེམས་འགུལ་ལེ་ཚན་གྱི་ཨ་ནི་ལས་གཞི་དེ་གི་ཐོག་ལ་ཡ་ཅིག་གླེང་མོལ་ཞུ་ཡ་གི་ཨ་ནི་ཅིག་གཏམ་བཤད་གནང་མཁན་བསྟན་འཛིན་སྐལ་བཟང་ལགས་ཆགས་བསྡད་ཡོད། བསྟན་འཛིན་སྐལ་བཟང་ལགས་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡ་ཨ་ནི་ཅིག་ད་ལྟ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡ་ད་ལྟ་དེ་ཨ་ནི་གནས་སྡོད་བཞིན་པ་ཅིག་བུ་མོ་ཅིག་རེད་ཤག་ཨ་ནི་ཅིག་མོ་རང་ཡིན་ན་ཨ་ནི་ཅིག་སྨན་པའི་གི་སྨན་ཞབས་ཀྱི་སློབ་སྦྱོང་ཐོན་བྱས་ཨ་ནི་ཕྱིས་སུ་ཨ་ནི་ཅིག་སྨན་ཞབས་ཀྱི་སློབ་སྦྱོང་དེའི་གི་བརྒྱུད་བྱས་ནས་ཨ་ནི་ཅིག་ལོ་ཤས་རིང་ལ་ཡ་ཨ་ནི་ཕྱག་ལས་གནང་། ད་ལྟའི་ཆ་ལ་ཡ་ཅིག་མོ་རང་གི་ཨ་ནི་འདོད་ཡོན་འདོད་པ་དང་དབྱིངས་ལ་གཞིགས་པའི་གི་ཨ་ནི་ཅིག་ཤོག་བུའི་གི་ཨ་ནི་མཛེས་རྒྱན་འདྲ་མི་འདྲ་བཟོས་བྱས་ནས་ཨ་ནི་ཅིག་སྤྱི་ཚོགས་དྲ་རྒྱ་བརྒྱུད་བྱས་ནས་ཨ་ནི་ཅིག་ཕྱག་ལས་གནང་དང་གནང་བཞིན་པ་རེད་ཤག་བྱས་ནས་དེ་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་ཞུ་གི་ཡོད། ཨ་ནི་རྒྱས་པ་ཨ་ནི་ད་ལྟ་དེ་མོ་རང་དང་གླེང་མོལ་བྱུང་བྱས་ནས་ཨ་ནི་ཁྱེད་རང་ཚོ་གིས་ཨ་ནི་ཤེས་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ངས་བསྟན་འཛིན་སྐལ་བཟང་ལགས་ལ་ཡ་ཨ་ནི་ཐུག་ཡས་ཀྱི་ཐབས་ཤེས་གནང་གི་ཡིན། བསྟན་འཛིན་སྐལ་བཟང་ལགས་ཕེབས་ཡོད་ན། བསྟན་འཛིན་སྐལ་བཟང་ལགས་འདི་ན་ཕེབས་ཡོད་ན། ལགས་སོ། བསྟན་འཛིན་སྐལ་བཟང་ལགས་ལ་དེ་ཞུ་གི་ཡིན། ལགས་སོ། བསྟན་འཛིན་སྐལ་བཟང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་བསྟན་འཛིན་སྐལ་བཟང་ལགས། ད་ལྟ་ང་ཚོ་དེ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ད་དེ་རིང་གི་ལས་གཞི་ཞུས་ར། གསན་གྱི་འདུག་ལའོ་ལའོ། དེ་རིང་གི་ལས་གཞི་དེ་ད་ལྟ་དེ་ན་གཞོན་སེམས་འགུལ་ལེ་ཚན་ཟེར་ར། ང་རང་ཚོ་གི་བོད་པའི་གི་གཞོན་སྐྱེས་ནང་ལོགས་ལ་ར། ཨ་ནི་ཁོང་ཚོའི་གི་ད་ཆེད་ལས་དེ་གས་དེ་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་མིག་དཔེ་ལྟ་འོས་པ་ཅིག་དེ་གས་ཀྱི་ཆེད་ལས་ཅིག་ཡོད་ར། ད་ག་ལབ་དགོས་རེད། འབུར་དུ་ཐོན་པ་གཟེངས་སུ་ཐོན་པ་དངོས་གནས་ཡག་པོ་འགྲོ་བསྡད་པའི་གི་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ད་ཆེད་ལས་གནང་བསྡད་མཁན་གྱི་བོད་པའི་གི་ད་གཞོན་སྐྱེས་དེ་གས་དེ་ཨ་ནི་ང་ཚོའི་གི་ཚུར་རེ་བ་ཞུས་བྱས་ནས་ཨ་ནི་ཁོང་ཚོའི་གི་མི་ཚེ་ནང་ལོགས་སྐུ་ལས་ག་འདྲས་བསྐྱོན་ཤག་དཀའ་ངལ་ག་འདྲས་འཕྲད་ཤག་དཀའ་ངལ་ལ་གདོང་ལེན་ག་འདྲས་བྱས་ཤག་ལབ་ཡ་ཡོད་ར། དེ་འདྲའི་སྒང་ལ་ཨ་ནི་ང་ཚོས་གླེང་མོལ་ཞུ་ཡས་ཀྱི་ལེ་ཚན་དེ་ཆགས་བསྡད་ཡོད། དེ་རིང་ཁྱེད་རང་ཆགས་བསྡད་ཡོད་དུས་ལ་ཡ་ཨ་ནི་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་གི་ཡོད། ཐུགས་རྗེ་གནང་། ག་གི་གསན་གྱི་འདུག་ཁྱེད་རང་། ལའོ་ལའོ། དེ་ཅིག་དགའ་ལྡན་ལོ་ཅིག་ཅིག་ལགས་སོ། ཨ་ནི་བསྟན་འཛིན་སྐལ་བཟང་ལགས། ཐོག་མར་ཁྱེད་རང་གིས་ཅིག་ངོ་སྤྲོད་མདོར་བསྡུས་ཅིག་ག་རེ་རེད། ད་ཁྱེད་རང་ག་ནས་ཡིན་ཟེར་ཞུ་ར། ཁྱེད་རང་གིས་སློབ་སྦྱོང་ག་རེ་གནང་ཡིན། ད་ལྟའི་ཆ་ལ་ཁྱེད་རང་ག་རེ་གནང་གི་ཡོད། དེ་གི་ཐོག་ལ་ཡང་ཅིག་ངོ་སྤྲོད་ཅིག་གནང་རོགས་བྱེད་ཟེར་ཞུ་ཡོད། ལགས་སོ། ངའི་མིང་བསྟན་འཛིན་སྐལ་བཟང་ཡིན། ཨ་ནི་ང་ལྡི་ལི་ལ་སྐྱེས་སྐྱོ། ཨ་ནི་ དེ་ནས་འཚར་ལོངས་འདི་བོད་ཕྲུག་ཁྱིམ་སྡེ་དང་པོ་TCV་པ་ཏི་ལི་གུལ་བྱས། ཨ་ནི་དེ་ནས་TCV་ཅོན་ཏ་ར། ཨ་ནི་དེ་ནས་11་12་འདི་ཨ་པར་ཨི་སི་ཡུ་ནས་ཕྱིན་ཡིན། ཨ་ནི་དེ་ནས་ང་རང་11་12་རྗེས་ལ་ཨ་ནི་ང་རང་ཆུང་དུས་ནས་ད་འདི་རི་མོ་བྲིས་དང་འདྲ་མི་འདྲ་དགའ་བོ་ཡོད་དེ། ཡིན་ནའི་ད་དེ་དུས་ཙམ་པ་ལ་སོ་སོ་གི་འཆར་གཞི་ཡག་པོ་མེད་ནས་ཨ་ནི་སློབ་སྦྱོང་དེ་BSc Honours Nursing བྱས་ཡིན་ར། ལོ་བཞི། ལགས་ལགས། ཨ་ནི་དེ་རྗེས་ལ་ཨ་ནི་ང་རང་ལས་ཀ་བྱས་བྱས་ནས་ཨ་ནི་དེ་རྗེས་ནས་ཨ་ནི་སོ་སོ་གི་ཡང་ལས་ཀ་བཞག་ས་ནས་ཨ་ནི་སོ་སོ་ད་ལྟ་ད་དེ་འདྲ་ལག་པས་འདྲ་མི་འདྲ་བཟོ་ཡ་དང་ཨ་ནི་འདི་དགའ་བོ་ཡོད་དུས་ཨ་ནི་རང་འཇགས་ད་དེ་སྒང་ལ་ཨ་ནི་སོ་སོ་གི་དང་པོ་ཟུར་ལ་བཟོ་ཡ་འགོ་བཙུགས་ཡིན་པ། ཨ་ནི་དེ་ནས་མི་གིས་ད་བསྔགས་བརྗོད་བྱས། ཨ་ནི་སོ་སོ་ག་རེ་དྲ་རྒྱ་ནང་བླུགས་བྱས་ན་ག་འདྲ་འདུག་ལབ་ནས་འདི་འདྲ་བསམ་ཚུལ་དེ་འདྲ་བྱུང་སོང་ར། ཨ་ནི་དེ་ནས་ང་རང་གིས་འདི་བླུགས་ཡ་བྱེད་བླུགས་བྱེད་དུས་ཙམ་པ་ཨ་ནི་དེ་འདྲའི་ག་རེ་རྒྱབ་སྐྱོར་དེ་འདྲ་དང་ཨ་ནི་རེ་སི་པོན་སི་ཡག་པོ་སླེབས་འདུག་ར། ཨ་ནི་དེ་བྱས་ནས་ང་རང་མུ་མཐུད་ནས་ད་ག་རང་ལས་ཀ་ད་ལྟ་བྱེད་བཞིན་པ་ཡིན། ལགས་སོ། བསྟན་འཛིན་སྐལ་བཟང་ལགས་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་གིས་ད་ལྟ་འདི་ཁུ་ནིང་གནང་བསྡད་ཅིག་དངོས་གནས་ག་ལབ་ར་ང་རང་ཚོ་བོད་པའི་གཞོན་སྐྱེས་འདི་གས་ལ་མིག་དཔེ་ལྟ་འོས་པ་ཞིག་རེད་ཤག་བསམ་གྱི་འདུག་ར། ག་ཅི་ལབ་ན་ཁྱེད་རང་གིས་ད་ལྟ་འདི་ད་ཅིག་པེ་པར་ཤོག་བུའི་བརྒྱུད་བྱས་ནས་མཛེས་རྒྱན་བཟོས་བཞག་རྒྱུ་བརྗོད་ར་བཟོ་རྒྱུ་བརྗོད་ར། ཁོ་ང་རང་ཚོ་གི་ཁོར་ཡུག་ལ་གནོད་འཚེ་མེད་པའི་གི་ལས་ཀ་ཞིག་རེད་དོ། ཅིག་ཨི་ཀོ་ཕི་རེན་ལི་ཟེར་ར་ང་ཚོའི་གི། དེ་འདྲས་བྱེད་དུས་དངོས་གནས་སོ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 ་ལ་ཡ་ཕན་ཐོགས་མ་མི་ལ་གནོད་མ་སྐྱེལ་ལབ་རྒྱུ་ར་དེ་ཡག་པོ་ཞེ་དྲག་འདུག་ལབ་ནས་དེ་ངས་དེ་བསྔགས་བརྗོད་ཞུ་གི་ཡོད། ལགས་སོ། ཨ་ནི་ལགས་སོ། བསྟན་འཛིན་སྐལ་བཟང་ལགས། ངེད་ཀྱི་བཀའ་འདྲི་ཞུ་གཉིས་པ་ཞིག་ར། ད་ང་ཚོའི་གི་བཟོ་རིག་ཟེར་བ་ར་ད་ང་ཚོའི་གི་སྒྱུ་རྩལ་ཞེས་བཤད་ཡོང་དུས་རྒྱ་ཆེན་པོ་ཞེ་དྲག་ར་ཁྱབ་ཆེན་པོ་ཞེ་དྲག་རེད། ཡིན་པ་ཡིན་ནའི་ཁྱེད་རང་གི་ཁུ་ནིང་ལབ་རྒྱུ་ར་ད་ད་ལྟ་དེ་ཤོག་བུའི་གི་མཛེས་རྒྱན་བཟོ་ཡ་ཅིག་ར་ད་འདི་ཁྱེད་རང་གིས་གདམ་དགོས་ཀྱི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་ཡིན་ན་ལབ་ནས་དེ་བཀའ་འདྲི་ཞུ་ཡ་ཡིན། སྤྱིར་བཏང་ད་ང་རི་མོ་དགའ་བོ་ཡོད་ར། ཡིན་ནའི་ད་ང་སྔོན་མ་མཐོ་སློབ་འགྲོ་བསྡད་དུས་ཙམ་པ་ལ་ཨ་ནི་མཐོ་སློབ་བྱེད་དུས་ང་རང་གི་རྒྱ་གར་གྲོགས་མོ་དེ་འདྲ་ཡོད་ར། ཁོང་ཚོས་ཀྱི་ཤོག་གུ་དེ་བེད་སྤྱོད་བཏང་བྱས་ཀར་བཟོ་རྒྱུ་དེ་འདྲ་མཐོང་སོང་ར། ལས་ཤོག་ག་རེ་མགྲོན་ཤོག་ལབ་ར། ཨོ་འདི་བཟོ་རྒྱུ་མཐོང་སོང་ར། ཨ་ནི་དེ་ནས་ང་རང་གི་དེ་ལ་ད་དཔེ་སྙིང་རྗེ་པོ་མཐོང་ནས་སོ་སོ་དབྱིངས་སྐྱེས་བྱས་ལམ་སང་ངེད་ཀྱི་དྲ་རྒྱ་ནང་འཚོལ་ཡིན་པ། ཁོང་ཚོས་ཀྱི་ཁུ་ནིང་ལབ་ཀྱི་རེད་ལབ་ནས་ལབ་སོང་ར། ཨ་ནི་དེ་ནས་ང་རང་འཚོལ་དུས་ཙམ་པ་ལ་དྲ་རྒྱ་ནང་ལ་ཨ་མ་འདི་ཁྱབ་ཆེན་པོ་ཞེ་པོ་ཡིན་པ་ཧ་གོ་སོང་ར། ཡིན་ནའི་ད་འདི་བོད་པ་ནང་ལ་ངས་བྱེད་མཁན་འདྲ་བོ་དམིགས་བསལ་མཐོང་མ་སོང་ར་དེ་དུས། ཨ་ལམ་སང་ངེད་ཀྱིས་འདི་འདྲ་བོ་བསམ་སོང་། འདི་ད་ལྟ་འདི་ད་ཨར་ཊི་ཕོམ་ཅིག་ཡོད་ར། ད་འདི་སྒྱུ་རྩལ་དེ་ནི་བོད་པ་ནང་ལ་ཕབ་ཐུབ་ན་དཔེ་སྙིང་རྗེ་ཡོད་ས་རེད་ལབ་ནས་འདི་དུས་དེ་དུས་ཁོ་རང་ནང་ང་རང་དང་ཤོས་ནས་བསམ་བློ་སྐྱེས་སོང་ར། ཨ་ནི་ལམ་སང་ངས་བོད་ཆས་ནང་ལོགས་དང་འདི་འདྲ་མི་འདྲ་བཟོ་ཡ་འགོ་བཙུགས་ཡིན་པ། འདི་ཡག་པོ་ཆགས་དུས་ཙམ་པ་མི་གིས་བསྔགས་བརྗོད་བྱས་ནས་འདི་བྱས་ནས་ང་རང་མུ་མཐུད་བྱས་ད་ག་རང་ལ་ཤུགས་རྒྱབ་ནས་བཟོས་ཏེ། ད་ལྟ་ད་ང་རང་གིས་ད་ད་ལྟ་ལས་ཀ་བྱེད་རྒྱུ་དེ་རྔན་པ་སྤྲད་ཡ་ཅིག་ད་ངོ་བོ་འགྲོ་བཞིན་བྱེད་འོ་ར། ཨ་ནི་རྔན་པ་སྤྲད་དེ་སྤྱིར་བཏང་ང་ཚོས་ཀྱི་ཉོ་ག་འགྲོ་དུས་ཙམ་པ་ལ་ཨ་ནི་གད་སྙིགས་མང་པོ་ཅིག་བཟོས་དང་ད་ག་རང་ནས་ཨ་ནི་ང་རང་གིས་ད་ཞེ་པོ་ཆེན་པོ་ཆེན་པོ་ད་བྱེད་ཐུབ་ཡ་ཡོད་མ་ར། ག་ཅི་ལབ་ན་ཤོག་གུ་ཁོ་རང་གིས་ད་ཁོ་ར་ཁོར་ཡུག་ལ་འདི་བྱེད་འོ་ར་ཡ། ཡིན་ནའི་ད་ང་རང་གིས་གང་ཐུབ་ཐུབ་ཡོད་ར། ཤོག་གུ་འདི་ཤོག་གུ་འདྲ་བོ་བྱས་ན་འཕྲོ་བརླག་མ་བཏང་ཡ་བྱས། ཆུང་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 ཡང་བྱས་ནས་ང་རང་ཉར་བྱས་ཡོད་ར། ཨ་ནི་འདི་ནས་ཡང་ཤོག་གུ་འདི་རི་སའི་ཀལ་དང་ཨབ་སའི་ཀལ་དེ་འདྲའི་བྱས་ཐབས་ཤེས་གཏང་རྒྱུ། སྒམ་ཤོག་འདྲ་བོ་ད་སོ་སོ་གི་པེ་ཀེ་ཇིང་སྤྲད་དུས་ཙམ་པ་ལ་སྒམ་ཤོག་བྱོས་ར། འོ་འདི་ང་རང་གིས་ཨབ་སའི་ཀལ་བྱས་ཊ་རའི་བྱས། ད་འདྲའི་སྒམ་ཤོག་ཡག་པོ་དེ་འདྲ་ཡོད་ན་སོ་སོ་གིས་ཉར་བྱས་ར། ཨ་ནི་འདི་སྒང་ལ་སོ་སོ་གིས་འདྲ་མི་འདྲ་མཛེས་ཆ་བཏོན་བྱས་ནི་ད་ག་རང་སོ་སོས་བེད་སྤྱོད་བཏང་ཡ་ཐབས་ཤེས་བྱས་ཡོད། འོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་བཀའ་འདྲི་ཞུ་གཅིག་ག་རེ་ཆགས་ཀྱི་འདུག་ལབ་ན་ར། བསྟན་འཛིན་སྐལ་བཟང་ལགས། ཨ་ནི་ད་ལྟ་ཁྱེད་རང་སློབ་གྲྭའི་སྐབས་སུ་ནས་ཅིག་ག་ལབ་རི་མོ་ཡག་པོ་ཡོད། ཅིག་མཐོ་སློབ་འགྲོ་དུས་ན་ད་སོ་སོ་ཡག་པོ་ཡོད་དེ་ཡག་པོ་ཡོད་ར། སོ་སོ་གི་རྩལ་ཅིག་ཡིན་དུས་ཙ་ནས་ར། ཨ་ནི་ད་སློབ་གྲྭའི་སྐབས་ནས་ཡག་པོ་ཡོད་རེད། ཡིན་པ་ཡིན་ནའི་ཁྱེད་རང་གི་ཆེད་ལས་དེ་བར་སྐབས་ཅིག་ལ་ཁྱེད་རང་གིས་ད་ཅིག་སྨན་ཞབས་པའི་གི་སློབ་སྦྱོང་གནང་རེད། ཨ་ནི་དེ་ནས་ད་ཐོག་མ་ཁྱེད་རང་ལ་ཡོད་ར། ད་པེ་པར་གྱི་གང་ལྟར་ཤོག་བུའི་གི་མཛེས་རྒྱན་ད་བཟོས་བསྡད་ཡ་ཅིག་ཡོད་ར། སྒྱུ་རྩལ་དེའི་བརྒྱུད་བྱས་ནས་ད་པེ་པར་ཁུ་ལིང་དེའི་བརྒྱུད་བྱས་ནས་ཡོང་འབབ་ཡག་པོ་ཞིག་སླེབས་ཀྱི་རེད་བསམ་ཡ་ཅིག་ཡོད་ར། ཚང་མ་ནི་བསམ་བློ་ག་འདྲས་ག་དུས་སླེབས་ཡོད་ན་ག་འདྲས་སླེབས་ཡོད་ན་ལ་དེ་དྲི་བ་གཅིག། དང་པོ་ངེད་ཀྱིས་འདི་འགོ་བཙུགས་དུས་ཙམ་པ་ལ་དེ་འདྲའི་ཁྱབ་ཆེན་པོ་འགྲོ་གི་རེད། ད་འདི་རྒྱབ་སྐྱོར་ཤུགས་ཆེན་པོ་རག་གི་རེད་བསམ་མ་སོང་ར། ཨ་ནི་ང་རང་གིས་དེ་དུས་འགོ་བཙུགས་དུས་ནས་ད་དང་ཤོས་ད་ངེད་ཀྱིས་ད་པེ་ཤག་ལབ་ཡ་ར། དང་པོ་པེ་ཤག་འདི་ད་དེ་འདྲའི་ཕོ་ཀ་སི་བྱེད་མེད་ར། སོ་སོ་གི་དམིགས་ཡུལ་དེ་འདྲ་ད་འདི་ཡག་པོ་ཚོང་ཡག་པོ་འགྲོ་ས་རེད་འགྲོ་བསམ་མ་སོང་། ང་རང་གི་ལས་ཀ་ང་རང་རི་མོ་བྲིས་དགའ་བོ་ཡོད། སོ་སོ་ལག་ཤེས་ཀྱི་ཆུང་ཆུང་སྐབས་སུ་ནས་འདི་ད་ལག་པ་གི་བཟོས་རྒྱུ་རྔན་པ་ལབ་ན་དཔེ་དམིགས་བསལ་ཡིན་པ་ང་རང་དེ་དུས་ནས་ཚོར་གྱི་ཡོད་ར། འདི་ང་རང་དབྱིངས་འདི་ཆུང་ཆུང་ནས་ཡོད་དུས་འདི་ལ་ད་ང་རང་ལས་ཀ་བཞག་ས་དུས་ཨ་ནི་འདི་དབྱིངས་དེ་ལ་ད་ང་རང་གི་གོ་སྐབས་འདྲ་བོ་ཞིག་སྤྲད་བྱས་ཨ་ནི་ང་རང་གི་ད་སོ་སོ་གི་འདི་ཤེས་དུས་ཙམ་པ་ལ་ཨ་ནི་སོ་སོ་གི་བཟོས་བྱས་ཨ་ནི་འདི་བཟོས་ནས་ད་འདི་བྱེད་མཁན་འགྲོ་ས་ར། ཨ་ནི་འོ་འདི་དབྱིངས་ད་ག་རང་ལ་འདི་བྱས་ནས་ནི་ག་རེ་དམིགས་ནས་ནི་སོ་སོ་གི་ལས་ཀ་བྱེད་དུས་ཙམ་པ་འདི་ཡག་པོ་འགྲོ་སོང་། ཨ་ནི་སོ་སོ་གི་ད་ཞོར་ལ་ཡག་པོ་འགྲོ་བྱས་ཨ་ནི་འདི་འདྲ་འགྲོ་ཆགས་རྒྱུ་འགྲོ་ས་རེད། ལགས་ལགས། དེ་དངོས་གནས་ད་ཁ་ལོ་རེད། མ་འོངས་པ་ཡིན་ནའི་མུ་མཐུད་ནས་ཁྱེད་རང་གིས་ད་ལྟ་གནང་བསྡད་ཞུ་ར། མུ་མཐུད་ནས་ཅིག་མི་མང་གི་ང་རང་ཚོ་བོད་པའི་མི་མང་གི་ཡིན་པ་ཡིན་ནའི་ཅིག་ཁྱེད་རང་ལ་རྒྱབ་སྐྱོར་གནང་གི་རེད། གཞོན་སྐྱེས་འདི་གའི་ཡིན་པ་ཡིན་ནའི་ཁྱེད་རང་ལ་མིག་དཔེ་ལྟ་གི་རེད། བྱས་ཙང་ཁྱེད་རང་གིས་མུ་མཐུད་ནས་འདི་གནང་རོགས་བྱེད་བྱས་ནས་ཨ་ནི་རེ་སྐུལ་ཡིན། ར། ཨ་ནི་བསྟན་འཛིན་སྐལ་བཟང་ལགས་ད་བཀའ་འདྲི་ཞུ་ཡ་གཅིག་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན་ར། ཨ་ནི་ཁྱེད་རང་ད་ལྟའི་ཆ་ལ་ད་ག་ལབ་དགོས་རེད། སྤྱི་ཚོགས་དྲ་རྒྱ་ཨིན་སི་ཊ་གྷ་རམ་དང་དེ་འདྲའི་བརྒྱུད་བྱས་ནས་ཨ་ནི་ཁྱེད་རང་གིས་བཟོས་བཞག་རྒྱུ་ད་ཅིག་ཁོར་ཡུག་ལ་གནོད་ཚབས་མེད་པའི་གི་ཨ་ནི་ཅིག་ལག་རྟགས་ཟེར་བ་ར། ལག་རྟགས་དེ་འདྲའི་བཟོ་གི་འདུག་ད་ག་ནང་བཞིན་གྱི་ཨ་ནི་ཅིག་ཁང་པའི་ནང་ལོགས་ལ་ཡང་ཅིག་རྐྱེན་མཛེས་རྒྱན་ཌེ་ཀོ་རེ་ཤན་ཟེར་ར་དེ་གའི་འབྲི་ཡས་ཀྱི་ཨ་ནི་ཅིག་ཁྱེད་རང་གིས་ཨ་ནི་སྒྱུ་རྩལ་དེ་བརྒྱུད་བྱས་ནས་བཟོས་བསྡད་ཀྱི་འདུག་ར། དེ་འདྲའི་བཟོ་དུས་ཙམ་ནས་ཨ་ནི་ཅིག་ཐོག་མར་ཁྱེད་རང་ད་འདི་འགོ་བཙུགས་གནང་དུས་ཁྱེད་རང་ལ་དཀའ་ངལ་འདི་འདྲ་ག་འཕྲད་ཡོད་ན། ཅིག་སེམས་ཀྱི་བསམ་བློ་བཏང་སྟངས་ཀྱི་ཆ་ནས་རེད། དཀའ་ངལ་འདི་འདྲ་འཕྲད་སྲིད་ར། དཀའ་ངལ་འདི་འདྲ་འཕྲད་ཡོད་ན་ཡང་ཅིག་འཕྲད་ཡོད་པ་ཡིན་ན་ཨ་ནི་ཅིག་དཀའ་ངལ་ག་རེ་འཕྲད་ཡོད་ན། ཨ་ནི་འདི་གའི་ལ་དཀའ་ངལ་འདི་ལ་ཡང་གདོང་ལེན་ག་འདྲས་བྱས་ཡོད་ན་ལབ་ནས་དེ་ཅིག་བཀའ་འདྲི་ཞུ་འདོད་བྱུང་། ག་ཅི་ན་ང་རང་བོད་པའི་གཞོན་སྐྱེས་ནང་ལོགས་ལ་ཡང་ཅིག་དཀའ་ངལ་འདི་ལ་གདོང་ལེན་བྱེད་ཐུབ་མི་འདུག་ཡང་ཅིག་དཀའ་ངལ་འཕྲད་བྱས་ནས་དཀའ་ངལ་འདི་ལ་གདོང་ལེན་བྱས་པ་ཡིན་ན་ཡང་ཁོ་རང་བཞིན་གྱིས་ཡང་ཅིག་ཁེ་ཕན་འདྲ་ཅིག་སླེབས་འགྲོ་ར་ག་ལེ་ག་ལེ། ད་ང་རང་རང་གི་མྱོང་ཚོར་དང་འདི་བྱས་ནས་ཆ་བཞག་ན་ར། དང་ཤོས་ད་སོ་སོ་གི་འགོ་བཙུགས་དུས་ཙམ་པ་ལ་ང་ཚོ་གི་ད་བོད་པ་སྤྱི་ཚོགས་ནང་ལོགས་ལ་ལྟ་སྟངས་བྱོས་ར། སོ་སོ་དམིགས་བསལ་རྒྱ་གར་ལ་བསྡད་མཁན་འདྲ་ཡིན་ན་ད་སོ་སོ་གི་ཅིག་ཆུང་ཆུང་འདྲ་ཅིག་བྱེད་འགོ་བཙུགས་ན་ད་ངའི་ལས་ཀ་འདྲ་བྱས་ན་དཔེ་ཆུང་ཆུང་ར། ཨ་ནི་འདྲ་འདྲ་ཅིག་བྱེད་འགོ་བཙུགས་དུས་ཙམ་པ་ལ་ལམ་སང་ད་རྒྱ་གར་ནང་ལོགས་ལ་དམིགས་བསལ་འདི་ལྟ་སྟངས་ལོགས་ཀ་འདྲ་ཞིག་ལྟ་གི་འདུག་དུས་ཚོད་འཕྲོ་བརླག་འགྲོ་རྒྱུ་འདྲ་ཅིག་དང་སོ་སོ་གི་ད་ཡི་གེ་སློབ་སྦྱོང་བྱེད་བཞག་རྒྱུ་གི་ལས་ཀ་དེ་མ་བྱེད་ན་ཨ་ནི་དུས་ཚོད་འཕྲོ་བརླག་དང་ཨ་ནི་ཡང་ཆུང་ཆུང་བཟོ་རྒྱུ། ཁྱོད་ད་དེ་དཔེ་ཆུང་ཆུང་རེད་ཤག་དེ་འདྲའི་ལབ་མཁན་དེ་འདྲའི་བྱུང་གི་འདུག་ར། ད་དེ་དུས་ཨེ་འདྲ་ལབ་དུས་ཙམ་པ་ལ་ཡང་སེམས་ཤུགས་ད་ཏིས་ཆག་མཁན་འདྲ་བྱེད་དུས་ནས་ད་བསམ་བློ་ཞོར་ཅིག་བཏང་ན་ཡང་འདི་ཁོ་རང་ཚོའི་བསམ་ཚུལ་ར། ང་རང་དབྱིངས་ཡོད་རྒྱུ་དེ་སོ་སོ་ད་ག་རང་ལ་དོ་སྣང་བྱེད་བྱེད་སོ་སོ་གི་ད་ག་རང་ལ་ཤུགས་རྒྱག་བསྡད་ན་ཨ་ནི་འགྲིག་གི་རེད་བསམ་བྱས་ང་རང་དབྱིངས་ནི་ཡོད། སོ་སོ་འདོད་པ་ནི་ཡོད། ད་ག་རང་བྱེད་དེ་མུ་མཐུད་ནས་བྱེད་བསྡད་པ་ཡིན་ར། ཨ་ནི་འདི་ནས་ཨེ་འདྲ་རང་བྱས་ནས་ཡག་པོ་བྱུང་གི་འདུག་ལགས་ལགས། དེ་སྤྱི་བཏང་སོ་སོའི་གི་ལས་ཀ་ཡག་པོ་བྱེད་དུས་ཙམ་པ། ལགས་ལགས། ད་ཡིན་སྤྱི་བཏང་ད་ག་རང་རེད། ད་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་དེ་གའི་ག་ལ་སོ་སོའི་གི་ལས་ཀ་ཡག་པོ་ཅིག་བྱེད་དུས་ཙམ་ནས་ཡང་ཁོ་རྒྱབ་ནས་ཡང་འགྲིག་གི་མི་འདུག་ཟེར་བཤད་དེ་ངས་ད་ཅིག་ཙག་ཙིག་བཤད་དེ་མང་པོ་བྱུང་གི་རེད། དེ་ཡིན་པ་ཡིན་ནའི་སོ་སོའི་ངོས་ནས་ཤར་བསྐྱོད་བྱས་དེ་གལ་ཆེན་པོ་རེད་བསམ་གི་འདུག་ར། ལགས་སོ། ཨ་ནི་ད་དཔེར་ན་ད་ལྟ་ངས་འགྲོ་བྱས་དེ་ལས་ཀ་འགྲོ་དེ་ན་ད་དེ་ག་རེ་སྒྱུ་རྩལ་དེ་ད་ཁྱབ་ཆེན་པོ་ཅིག་ར། ཁྱབ་ཆེན་པོ་ཅིག་རེད་ཤག་ར། ད་དེ་གལ་སྲིད་ད་ངས་ཀྱི་བྱས་དེ་ལས་ཀ་དེ་གཅིག་པ་གཅིག་རྐྱང་ཡང་ལུང་པ་གཞན་པ་ཕྱི་རྒྱལ་དང་དེ་འདྲའི་ཁག་ལ་བྱེད་ཀྱི་ཡོད་ན་ཡང་ཁ་ཤས་ཀྱིས་ལབ་ཀྱི་འདུག་ད་ཁྱོད་ག་ཅིག་ལག་རྩལ་དེ་ད་ཕྱི་རྒྱལ་ལ་དཔེ་ཡག་པོ་འགྲོ་གི་རེད། ཕྱི་རྒྱལ་མི་གིས་དེ་བྱེད་ཀྱི་རེད། ཁྱོད་རང་ཡག་པོ་འདུག་ལ། ཕྱི་རྒྱལ་མིས་བསྔགས་བརྗོད་མང་ང་བྱེད། ཕྱི་རྒྱལ་ཁབ་དེ་ངས་དེ་ཚོས་ར། ཡིན་ནའི་ད་དེ་འདྲ་གཅིག་པ་གཅིག་རྐྱང་ཅིག་སོ་སོ་གིས་རྒྱ་གར་ལ་བྱས་ནའི་ད་ལུང་པ་ཅིག་ཁ་ཁ་འགྲོ་ཅིག་རེད་མ་གཏོགས་གཞན་པ་གིས་ཡང་སྒྱུ་རྩལ་ལག་ཤེས་དེ་ནི་ཡོད་རེད། སོ་སོ་གིས་ད་ག་རེ་ཡིན་ནའི་འདོད་པ་དེ་བྱེད་དེ་དུས་ཙམ་པ་ལ་ནི་མ་འགྲིག་པ་གང་ཡང་ཡོད་མ་རེད་བསམ་གི་འདུག་ད་ལྟ་ཕྱོགས་ཅིག་ལ་རག་ལས་རེད་བསམ་གི་འདུག་ར། ལགས་སོ་ལགས་སོ། བསྟན་འཛིན་སྐལ་བཟང་ལགས་ཀྱིས་ད་ག་ལབ་རེད། སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ད་ལྟ་ཕྱག་ལས་གནང་དེ་དེ་དཀའ་ངལ་འཕྲད་ཡོད་རེད། ཅིག་མི་གིས་ཅིག་ག་སུ་བསམ་བཏང་སྟངས་ཀྱི་ཆ་ནས་ཕར་ཕྱོགས་ནས་ཁྱོད་ཀྱི་དེ་ཆུང་ཆུང་རེད། དུས་ཚོད་འཕྲོ་བརླག་རེད་ལབ་ཡ་འགྲོ་ད་དེ་འདྲའི་དཀའ་ངལ་འཕྲད་ཡོད་རེད་དེ། ཡིན་པ་ཡིན་ནའི་ང་རང་གི་ཚོར་སྣང་ཅིག་ག་རེ་བྱུང་ཞུས་པ་ཡིན་ན་ར། ཅིག་ད་ལྟའི་ཆ་ལ་ཡང་ཅིག་ཁྱེད་རང་གིས་ད་ཕྱག་ལས་གནང་བསྡད་ཡ་དེ་ཤོག་བུའི་གི་བརྒྱུད་ནས་ད་ཅིག་མཛེས་རྒྱན་བཟོ་ཡ་རེད། ལག་རྟགས་བཟོ་ཡ་རེད། མགྲོན་ཤོག་བཟོ་ཡ་རེད། དེ་གའི་གནང་བསྡད་ཡོད་ར། དངོས་གནས་ཅིག་ཡག་པོ་ཞེ་དྲག་འགྲོ་གི་འདུག་བསམ་གི་འདུག་རེད། ཡ་མུ་མཐུད་ནས་ཡང་ཅིག་ཡར་རྒྱས་ལ་ཐབས་མེད་དུས་ཙམ་མུ་མཐུད་གནང་རོགས་བྱེད་ཟེར་ནས་ངས་དེ་རེ་སྐུལ་ཞུ་གི་ཡོད་ར། ལགས་སོ། ཨ་ནི་ད་ག་ལབ་རེད། བསྟན་འཛིན་སྐལ་བཟང་ལགས་ཀྱིས་ད་ད་ལྟ་paper quilling ཟེར་ར། ད་ད་ལྟ་ཤོག་བུའི་གི་མཛེས་རྒྱན་བཟོས་བསྡད་ཡོད་ར། ཁོ་ང་རང་ཚོ་བོད་པའི་གི་རིག་གཞུང་འདྲ་ཞིག་ད་གཅེས་འཛིན་བྱེད་བསྡད་རྒྱུ་འདྲ་ཞིག་ཚོར་གི་འདུག་ར། ངས་ད་ཚོར་སྣང་འདྲ་ཞིག་ར། དེ་འདྲའི་ཚོར་གི་འདུག་ནང་ལོགས་ལ་ད་ཁྱེད་རང་གིས་བཙོང་བསྡད་དེ་བས་ནས་མང་པོ་ཅིག་ང་རང་ཚོ་བོད་པའི་དང་བོད་པ་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་བཟོས་བསྡད་དུས་ཙམ་ནས་དངོས་གནས་ད་ཁྱེད་རང་གི་ངོས་ནས་ཅིག་ཡོད་ར། ཁྱེད་རང་གིས་ད་ལྟ་ཆེད་ལས་གནང་བསྡད་ཡ། ཁྱེད་རང་གིས་ལས་ཀ་བྱེད་བསྡད་ཡ། ཁྱེད་རང་གིས་ ཅིག་ལས་ཀ་འདི་གིས་ཁྱེད་རང་ལ་ཡ་འདོད་བློ་ཁེངས་པ་གང་བྱུང་འདུག་བསམ་ཡ་ཅིག་ར། འདི་གི་ཐོག་ལ་ཡང་ཅིག་མདོར་བསྡུས་ཅིག་ད་དང་ཤོས་ངས་འགོ་བཙུགས་དུས་ཁོ་རང་ནས་ང་རང་གི་ད་བོད་པ་དང་ཤོས་ད་འདི་གི་སྒྱུ་རྩལ་དེ་ལ་མཐོང་དུས་ཙམ་པ་ལ་ང་རང་གི་མི་གཞན་པ་གི་ལུང་པའི་གི་ད་ཆས་གྱོན་གྱོན་འགྲོ་འདི་འདི་ན་མཐོང་སོང་ར། ཨ་ནི་ང་རང་གི་ལམ་སང་དེ་ལ་ཨ་ནི་དགའ་སྣང་སྐྱེས་བྱས། ཨ་ནི་ཡིད་སྨོན་ད་ག་རེ་སོ་སོ་གི་དབྱིངས་ཞུགས་བྱས། ཨ་ནི་ལམ་སང་བོད་ཆས་ནང་ལ་འདི་ཕབ་ཐུབ་ན་སྙིང་རྗེ་ཡོང་ས་རེད་བསམ། ཨ་ནི་འདི་ནས་ང་རང་གི་ད་དང་ཤོས་བོད་ཆས་ནང་བཟོས། ཨ་ནི་འདི་ནས་ག་ལེ་ག་ལེ་ད་ང་རང་གི་དེ་འདྲས་ག་རེ་མི་གི་རྒྱབ་སྐྱོར་དང་དེ་འདྲས་ཡག་པོ་རག་དུས། ཨ་ནི་ངེད་ཀྱི་ལམ་སང་ད་འདི་གཅིག་སྒང་ལ་ཨ་ནི་འདི་སྒྱུ་རྩལ་ཁོ་རང་ག་རེ་ཁྱབ་ཆེན་པོ་ཡོང་དུས་ཙམ་པ་ང་རང་གི་ད་མིང་བསྟན་འཛིན་ལབ་ནས་ད་ང་རང་གི་ད་དྲ་རྒྱ་གི་བེད་སྤྱོད་བྱས་བྱས། ཨ་ནི་འདི་ཡ་ག་རེ་ད་སྡིངས་ཆ་འདི་ཟིན་ནས་འདི་བྱེད་འགོ་བཙུགས་ར། ཨ་ནི་ངེད་ཀྱི་ལམ་སང་མིང་བསྟན་འཛིན་བཞག་ན་ཡག་པོ་ཡོང་ས་རེད་འགྲོ་ཅེས་དྲན་སོང་ར། ག་ཅི་ལབ་ན་ད་འདི་ཁུ་ལིང་འདི་ཁྱབ་ཆེན་པོ་ཡོད་ར། ཨ་ནི་མཉམ་དུ་འདི་སྒང་ལ་ངས་བསྟན་འཛིན་ལབ་ནས་མིང་བཞག་ན་ཨ་ནི་བཟོ་མཁན་དེ་བོད་པ་ཅིག་རེད་ཤག་འགྲོ་ཅིག་བསམ་དྲན་གྱི་རེད་བསམ་བྱས། ལམ་སང་ངས་མིང་བསྟན་འཛིན་ལབ་ནས་བཞག་ཡིན་ར། བསྟན་འཛིན་ཁུ་ལིང་ལབ་ནས། ཨ་ནི་འདི་རྗེས་ལ་ད་ང་རང་གི་ད་ག་རེ་སོ་སོ་གི་ལས་ཀ་འདི་སོ་སོས་ཧུར་ཐག་འབད་ཐག་བྱས། ཨ་ནི་འདི་ནས་ག་རེ་ཡ་དྲ་རྒྱ་ནང་བླུགས་བྱེད་དུས་ཙམ་པ་ཨ་ནི་ད་འདི་སོ་སོ་གི་སྒེར་གྱི་སྡིངས་ཆ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་འོ་འདི་ད་ཁྱབ་ཆེན་པོ་འགྲོ་དུས་ཙམ་པ་ཨ་ནི་འདིའི་ཐོག་ནས་ལམ་སང་ད་བོད་དོན་སྐོར་ལ་ཡང་དེ་འདྲའི་ཁ་ཤས་མཉམ་དུ་ཌི་སི་ཀ་སི་བྱས་དེ་འདྲའི་བྱུང་གི་འདུག་ར། འདི་མི་གི་བོད་པ་མ་ཡིན་པ་དེ་ཚོ་གིས་མེ་སེ་ཇི་སླེབས་ནས་བསྔགས་བརྗོད་བྱས། ཨ་སྙིང་རྗེ་ལ་ཨ་ནི་འདི་འདྲ་བོ་ད་དེ་འདྲའི་སྐོར་ལ་འབྲེལ་བ་འདྲ་བོ་ཅིག་བྱུང་གི་འདུག་ར། ཨ་ནི་ང་རང་གིས་ད་འདི་གོ་སྐབས་བཟང་པོ་ཅིག་དང་ཨ་ནི་སོ་སོ་གིས་བྱས་བཞག་རྒྱུ་དེ་ལ་ད་ད་དུང་དགའ་སྣང་མང་ང་སྐྱེ་གི་འདུག་ལགས་ལགས་སོ། བསྟན་འཛིན་སྐལ་བཟང་ལགས། དངོས་གནས་ཅིག་ཁྱེད་རང་བོད་པ་ཞིག་ཡིན་པའི་ཆ་ནས། ད་བོད་པའི་བུ་མོ་ཞིག་ཡིན་པའི་ཆ་ནས་ར། ཁྱེད་རང་གིས་ད་ལྟ་གནང་བསྡད་ཡོད་ར། ཁྱེད་རང་གིས་ད་ལྟ་གི་ཆེད་ལས་གནང་བསྡད་ཡ། ཁྱེད་རང་གི་བསམ་བློ་འཁྱེར་སྟངས་རེད། ཁྱེད་རང་གི་ཕྱག་ལས་གནང་སྟངས་རེད། འདི་བོད་པ་ཞིག་ཡིན་པའི་ཆ་ནས་ཁྱེད་རང་གིས་འགན་ཅིག་ཏག་ཏག་འཁྱེར་དགོས་རེད། འདི་ཅིག་ང་རང་ཚོ་ང་ཚོ་ད་ལྟ་བོད་པའི་གཞོན་སྐྱེས་སུ་འདྲ་ཞིག་ཡིན་པ་ཡིན་ནའི་དེ་འདྲའི་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་ངས་འདི་ཞུ་ཡ་གི་འདོད་པ་བྱུང་སོང་ར། ལགས་སོ། ཨ་ནི་དཔེར་ན་ད་བསྟན་འཛིན་སྐལ་བཟང་ལགས། ད་དྲི་བ་གཅིག་ང་བཀའ་འདྲི་ཞུ་ཡ་གཅིག་ག་རེ་འདུག་ལབ་ན་ར། ང་རང་ཚོ་བོད་པའི་གཞོན་སྐྱེས་རེད། ད་གཞོན་སྐྱེས་ཙམ་མ་ཡིན་པའི་མི་ག་འདྲས་ཞིག་ཡིན་པ་ཡིན་ནའི་ཅིག་ཁྱེད་རང་གི་ད་ད་ལྟའི་གི་ཆེད་ལས་འདི་དངོས་གནས་འདི་རེད། ད་བེད་ག་ལབ་རེད། དམིགས་སུ་ད་ག་ལབ་རེད། ང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ད་ཁྱེད་རང་མ་གཞན་པ་མཐོང་ཡ་མེད་པ་འདྲ་བོ་ཞིག་རེད། ད་དཔེ་དཀོན་པོ་རེད། ཡིན་པ་ཡིན་ནའི་ཆེད་ལས་འདི་དངོས་གནས་ཧང་སང་ཡ་ཁོར་ཡུག་ལ་ཡ་གནོད་འཚེ་མེད་པ། ད་ག་ནང་བཞིན་ང་རང་ཚོ་གི་རིག་གཞུང་གཅེས་འཛིན་བྱེད་ཐུབ་ཡ་གི་ཆེད་ལས་ཅིག་རེད་ཤག་བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ར། ཅིག་ང་རང་ཚོ་བོད་པའི་གཞོན་སྐྱེས་ཙམ་མ་ཡིན་པ་ཡང་ཅིག་མི་ག་འདྲས་ཞིག་ཡིན་པ་ཡིན་ནའི་ཁྱེད་རང་ནང་བཞིན་གྱི་ཅིག་པེ་པར་གྱི་སྒྱུ་རྩལ་འདི་གི་ཐོག་ལ་ཡ་ཅིག་འདོད་པ་དང་དབྱིངས་ཡོད་པ་མང་པོ་ཞིག་ར་ཡོད། ད་ཡོད་སྲིད་པ་ར། ག་ཅི་ན་ན་ཁྱེད་རང་ཡིན་པ་ཡིན་ནའི་ཆུང་ཆུང་སྒང་དུས་ནས་ཅིག་རི་མོ་བྲིས་ཡ་དང་འདི་དགའ་པོ་ཡོད། ཡིན་པ་ཡིན་ནའི་ཅིག་ཐག་མ་ཆོད་བྱས་ནས་ཅིག་སྨན་པའི་གི་སློབ་སྦྱོང་བྱས་ར། དེ་འདྲའི་ནང་ཅིག་ང་རང་བོད་པའི་གཞོན་སྐྱེས་དང་འདི་འདྲའི་ནང་ལོགས་ལ་ཡང་ཁྱེད་རང་ནང་ཅིག་འདོད་པ་དང་དབྱིངས་ཡོད་པ་དེ་འདྲའི་ཡོད་སྲིད་པ་ཞིག་རེད། དེ་ཁོ་ཚོ་འདི་གས་ལ་ཡང་ཅིག་ལམ་སྟོན་ཅིག་གནང་རོགས་བྱེད་ལབ་ཡ་ཅིག་ར། ཅིག་དེ་འདྲས་བྱས་ན་ཡག་པོ་ཡོད་རེད། འགོ་དེ་འདྲས་བཙུགས་ན་ཡག་པོ་ཡོད་རེད། དེ་ལ་དེ་འདྲས་ཀྱི་ཅིག་སེམས་ཁྲལ་ཡང་ཁྱེད་རང་གིས་ལམ་སྟོན་ཅིག་གནང་རོགས་བྱེད་ཟེར་ངས་རེ་སྐུལ་ཞུ་གི་ཡོད། ད་ང་འདྲ་བོ་ཆ་བཞག་ན་ངའི་དབྱིངས་དེ་ང་རང་ད་རི་མོ་སྒྱུ་རྩལ་དེ་ལ་ཞུགས་ར། ཨ་ནི་འདི་བྱས་ནས་ང་རང་གིས་མུ་མཐུད་བྱས་བྱས་ཨ་ནི་འདི་འགྲོ་སོང་ར། ཡིན་ནའི་ད་འདི་འདྲ་བོ་རི་མོ་ལ་ད་སློབ་སྦྱོང་མ་ཡིན་པའི་ལམ་ཁ་དེ་འདྲ་ཡོད་ར། ད་ཁ་ཤས་རི་མོ་བྲིས། རི་མོ་གཅིག་པོ་མ་རེད། ཡང་ག་རེ་ཡིན་ནའི་ལས་ཀ་དེ་འདྲའི་ལག་ཤེས་ཀྱི་རིགས་འདྲ་མི་འདྲ་དང་སོ་སོ་གི་དབྱིངས་ག་རེ་ཡོད་ནའི་ད་ག་རང་ལ་བྱེད་ཡས་ཀྱི་ད་གོ་སྐབས་སོ་སོ་གི་ལག་ཤེས་ཡོད་བྱས་ཨ་ནི་མཉམ་དུ་གོ་སྐབས་འདྲ་བོ་ཅིག་བྱུང་ན། གོ་སྐབས་མ་བྱུང་ནའི་ད་སོ་སོ་གིས་བཟོས་བྱས་ཨ་ནི་སོ་སོ་གི་ལམ་ཁ་འདྲ་བོ་བཙལ་ནས་སོ་སོ་དབྱིངས་ཡོད་ན་དེ་ལ་དཀའ་ལས་མུ་མཐུད་ཅིག་བརྒྱབ་ན་ཨ་ནི་ཡག་པོ་རེད་བསམ་གྱི་འདུག་ར། ད་གཙོ་བོ་དེ་སོ་སོ་གི་བསམ་བློ་འཁྱེར་སྟངས་འདྲ་བོ་ཅིག་རེད། ཨ་ནི་དཀྱིལ་མ་ནས་སེམས་ཤུགས་ཆག་ཡ་ད་དེ་འདྲས་ད་ལམ་ཁ་ཁག་པོ་བྱུང་ཡ་ད་དེ་འདྲས་ད་ཞུ་ཞུ་ད་ཁག་པོ་བྱུང་ལབ་ནས་ད་དེ་འདྲས་བྱུང་གི་ཡོད་ཀྱི་མ་རེད། ནས་ད་ག་འདྲས་འདྲ་བོ་ཡིན་ནའི་ད་སོ་སོ་གི་ད་འོ་འདི་ལ་དཀའ་ངལ་འདྲ་བོ་ཞིག་འཕྲད་དུས་གདོང་ལེན་བྱེད་བྱེད་གདོང་ལེན་བྱེད་ལབ་ནས་ད་མུ་མཐུད་ཅིག་བྱེད་ཡ་དེ་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ར། ཨ་ནི་དེ་ནས་སོ་སོ་གིས་མུ་མཐུད་ཅིག་བྱེད་བསྡད་ན་ཨ་ནི་ལམ་ཁ་འདྲ་བོ་ཅིག་ད་ལམ་ཁ་དེ་ཡག་རུ་ཡག་རུ་འགྲོ་ཞིག་འགྲོ་རེད་བསམ་གྱི་འདུག་ང་རང་གི་མྱོང་ཚོར་ལ་དཔག་བཞིན། འདི་འདྲའི་ཁྱེད་རང་ད་ལྟ་འདི་ཤོག་བུའི་གི་སྒྱུ་རྩལ་འདི་ན་འདི་འདྲའི་གི་ཡང་སློབ་སྦྱོང་བྱེད་ས་འདི་འདྲའི་དམིགས་བསལ་འདི་འདྲའི་སྐད་ཁྱེད་རང་གིས་ཤེས་ཀྱི་ཡོད་ན། ལ། འདི་གི་ཐོག་ལ་ཡང་ཆེད་ལས་འདི་ཁོ་རང་ཆེད་ལས་འདི་ཁོ་རང་ལ་ཡང་ཅིག་ད་ལོ་ཅིག་སློབ་སྦྱོང་བྱེད་ས་འདི་འདྲའི་སྐད་ཡོད་ན། སློབ་ཕྲུག་སྡེ་ཚན་དེ་འདྲ་ད་ངས་ཧ་གོ་ཡ་ལ་མི་འདུག་ཡིན་ནའི་ད་དེང་སང་དྲ་རྒྱ་ཨིན་སི་ཊ་གྷ་རམ་བེད་སྤྱོད་བཏང་བྱས་སོ་སོ་གི་ལག་བཟོ་འདྲ་མི་འདྲ་ ལག་པས་བཟོས་བཞག་རྒྱུ་འདྲ་བོ་འདྲ་ན་ག་རེ་ཡིན་ནའི་ད་སོ་སོ་གི་བརྒྱུད་ལམ་འདྲ་མི་འདྲ་དེ་འདྲས་ཟིན་ནས་ཨ་ནི་ག་རེ་དེ་འདྲས་མ་དེ་བྱེད་མཁན་མང་པོ་མཐོང་གི་འདུག་ར། ལགས། ད་ལས་ཀ་དེ་སོ་སོས་ཡང་མུ་མཐུད་ཅིག་བྱེད་བསྡད་ན་ཡག་པོ་འགྲོ་བསམ་གི་འདུག་ཀོན་སིས་ཊེན་སི་ལབ་ར། ད་ང་ཚོས་ཀྱི་མུ་མཐུད་ནས་བྱེད་ཐུབ་ན། ཀོན་སིས་ཊེན་སི། དེ་རིང་བྱས། སང་ཉིན་ཡང་ཅིག་ཉོབ་སྣང་སྐྱེས་དེ་མ་ཡིན་པ་ཡང་ཅིག་ང་རང་ཚོ་གི་བསམ་བློ་འཁྱེར་སྟངས་དེ་གཅིག་ནང་བཞིན་རྟག་པར་གནས་དེ་གལ་ཆེན་པོ་རེད་དོ། ད་གཟོད་ཨ་ནི་བསྟན་འཛིན་སྐལ་བཟང་ལགས། ད་དཔེར་ན་ཁྱེད་རང་གི་མི་ཚེ་ནང་ལོགས་ལ་དཀའ་ངལ་འཕྲད་ཤག་ཁྱེད་རང་གི་ཡང་ཅིག་ག་ལབ་དགོས་རེད། ལའིཕ་ནང་ལོགས་ཊར་ནིང་པོ་ཡིན་ཊི་དེ་འདྲས་སླེབས་ཤག་ཨ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ཁྱེད་རང་གི་ལས་ཀ་དེ་ཡག་པོ་ཞེ་དྲག་བྱེད་ཀྱི་འདུག་ཅིག་ཁྱེད་རང་སྒེར་ལ་ཡ་ཅིག་ཕན་ཡ་དེ་ཡིན་པ་བྱས་ར། སོ་སོ་གི་འདོད་པ་དང་དབྱིངས་ཡོད་པ་དེ་སོ་སོས་བྱེད་ཐུབ་པ་ཡིན་ན་འདི་ལ་ཡང་རང་བཞིན་གྱི་སྐྱིད་པོ་ཡོད་པ་ར། ད་ནང་བཞིན་གྱི་ཡང་གཞན་ལ་ཡིན་པ་ཡིན་ནའི་ང་རང་ཚོ་བོད་པའི་གི་རིག་གཞུང་གཅེས་འཛིན་བྱེད་ཐུབ་ཡ་གི་ཨ་ནི་ཁྱེད་རང་གི་ཆེད་ལས་དེ་ནས་སླེབས་ཀྱི་འདུག་ད་ནང་བཞིན་གྱི་ཁོར་ཡུག་ལ་ཡང་གནོད་ཚབས་དེ་འདྲའི་གང་བྱུང་གི་མི་འདུག་བྱས་ཙང་དེ་འདྲའི་ཡིན་དུས་དེ་འདྲའི་ལས་ཀ་དེ་ང་རང་ཚོ་བོད་པའི་གཞོན་སྐྱེས་ཚང་མའི་གི་བསམ་བློ་ནང་ལོགས་ལ་དེ་ཁྱེད་རང་ནང་བཞིན་གྱི་བསམ་བློ་ཡོད་དེ་ཡོད་ཀྱི་ཨ་ནི་གཞོན་སྐྱེས་མང་ཙམ་ཅིག་སླེབས་པ་ཡིན་ན་དངོས་གནས་ང་རང་ཚོ་བོད་ཀྱི་ད་ག་ལབ་དགོས་རེད། རྒྱ་ཆེན་པོ་ནས་བསམ་བཏང་ན་དངོས་གནས་ཁེ་ཕན་ཤུགས་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་ར། འདི་བཏང་དགོས་ཡ་གི་དངོས་གནས་བཏང་དགོས་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་མཐའ་དོན་ད་ཁྱེད་རང་གི་ག་ལབ་དགོས་རེད། ད་གོང་དུ་བཤད་བཞག་རྒྱུ་ནང་ལོགས་ལ་ཅིག་ཁྱེད་རང་གིས་བཤད་མ་ཐུབ་པ་ཡང་ཅིག་ལྷག་བསྡད་པ་དང་དེ་འདྲས་ཡོད་བསྡད་པ་ཡིན་པ་ཡིན་ན་ཡང་ཅིག་ཁྱེད་རང་གིས་ཅིག་last few words ཁྱེད་རང་གིས་ཡང་ཅིག་ཡོད་པའི་བསླབ་བྱ་ཡི་སྐྱོན་ཡིན་ན་རེད། ཁྱེད་རང་གིས་ལམ་སྟོན་གནང་ཡ་ཡིན་ན་ཡང་ཅིག་གནང་རོགས་བྱས་བྱས་ནས་ངས་གཞོན་སྐྱེས་དེ་གས་ལ་ང་རང་ཚོ་བོད་པའི་གཞོན་སྐྱེས་དེ་གས་ལ་ཡང་ཁྱེད་རང་གིས་ད་ཁྱེད་རང་ད་བོད་པའི་བུ་མོ་ཡིན་དུས་ཡང་ཅིག་དཀའ་ལས་མང་པོ་རྒྱག་ཡོད་རེད། གདོང་ལེན་མང་པོ་བྱས་ཡོད་རེད། བྱས་ཙང་ཁྱེད་རང་གིས་ལམ་སྟོན་དུ་ལམ་སྟོན་ད་ག་ལབ་དགོས་རེད། last few words གནང་རོགས་བྱས་སོ་སོ་ག་རེ་མྱོང་ཚོར་ལ་དཔག་ཡོད་ར། ཉམས་མྱོང་ལ་དཔག་ཡོད། དཀའ་ངལ་ད་ག་རེ་སོ་སོ་གི་མི་གཞན་པ་གི་ལྟ་ཕྱོགས་ཐོག་ནས་ཨ་ནི་སོ་སོའི་ལས་ཀ་བྱེད་རྒྱུ་དེ་ཁ་ཤས་ཀྱིས་ཆུང་ཆུང་མཐོང་སྲིད་རེད་ར། ཡིན་ནའི་ད་སོ་སོ་དེ་ལ་སེམས་ཤུགས་མ་ཆག་བྱས་ད་ག་རེ་འདྲ་བོ་ཅིག་འགོ་བཙུགས་མཁན་ཡིན་ནའི་སློབ་སྦྱོང་མ་ཡིན་པའི་སོ་སོའི་སློབ་སྦྱོང་དང་འབྲེལ་བ་མེད་པའི་ལས་ཀ་འདྲ་བོ་ཞིག་བྱེད་དུས་ཙམ་པ་ལ་སོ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 ་ཡིད་ཆེས་ཡོད་ན་ར་ཨ་ནི་སོ་སོ་གི་མུ་མཐུད་བྱས་ད་ག་རང་ལ་ཨ་ནི་ལས་ཀ་དེ་བྱེད་བསྡད་ན་ཨ་ནི་ངེད་ཀྱི་ད་ག་རེ་ལཱསི་ལ་ལམ་ཁ་དེ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། ལམ་ཁ་ཡག་འགྲོ་བསམ་གྱི་འདུག་ཨ་ནི་མཉམ་དུ་ཨ་ནི་སོ་སོ་གི་ད་སོ་སོ་བྱེད་རྒྱུ་དེ་ཆུང་ཆུང་ཅིག་ཡིན་སྲིད་རེད་ར། ཡིན་ནའི་ད་ཆུང་ཆུང་ཡིན་ནའི་ད་འདི་གི་ཡང་ཁྱབ་ཆེན་པོ་སོ་སོ་འགྲོ་མ་འགྲོ་དེ་སོ་སོའི་ལག་པ་སྒང་རག་ལས་ཡོད་རེད་བསམ་གྱི་འདུག་ར། ཨ་ནི་འདི་བྱས་ཙང་སོ་སོ་གི་མུ་མཐུད་བྱས་ཨ་ནི་ད་ག་རང་ལ་འབད་རྩོལ་བྱས་སོ་སོ་ལ་ཡིད་ཆེས་བྱས་ནས་ཨ་ནི་ལས་ཀ་དེ་སོ་སོ་གི་གང་ཐུབ་ཐུབ་ཅིག་བྱས་ན་ཨ་ནི་ཡར་རྒྱས་དང་མཉམ་དུ་ཨ་ནི་སོ་སོ་གི་ག་རེ་ཁྱབ་སྤེལ་ཆེན་པོ་འདྲ་བོ་ཆགས་ཡོད་བསམ་གྱི་འདུག་ཐུགས་རྗེ་གནང་། ལགས་སོ། ལགས་སོ། བསྟན་འཛིན་སྐལ་བཟང་ལགས་དངོས་གནས་ག་ལབ་དགོས་རེད། ང་ཚོ་བོད་པའི་གཞོན་སྐྱེས་ཀྱི་མིག་དཔེ་འོས་པ་རང་རེད་ཤག་ང་རང་དངོས་གནས་སྒེར་ནས་ཤུགས་ཆེན་པོ་ཚོར་སོང་ར། ག་ཅི་ལབ་ན་འདི་ཁྱེད་རང་གཅིག་པུ་ལ་ཕན་ཡ་དེ་འདྲས་གང་མ་རེད་ཤག་ཁོར་ཡུག་ལ་ཡ་གནོད་ཚབས་མེད་རྒྱུ། ང་དངོས་གནས་འདི་སེམས་ནང་ལོགས་ལ་ཟུག་པོ་བྱུང་སོང་ར། ཁོར་ཡུག་ལ་གནོད་ཚབས་མེད་རྒྱུ་རེད་ཤག་ད་ག་ནང་བཞིན་གྱི་ཁྱེད་རང་གིས་ག་རེ་བཟོས་པ་དེ་ང་རང་ཚོ་བོད་པའི་གི་གྱོན་ཆས་དང་བོད་པའི་གི་ཅིག་རིག་གཞུང་དང་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་རེད་ཤག་བྱས་ཙང་འདི་འདྲས་ཡོད་དུས་དངོས་གནས་ཁྱེད་རང་གི་བསམ་བློ་འདི་འཁྱེར་རྒྱུ་དེ་ཅིག་ཁྱེད་རང་མི་གཅིག་ཉུང་དྲགས་ཤིག་ལབ་ཡ་ཅིག་རེད། ང་ཚོར་བ་འདི་སླེབས་ཀྱི་འདུག་ད་དུང་ཡིན་ནའི་ང་རང་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་སོ་སོའི་གི་ཆེད་ལས་ག་རེ་ཡིན་པ་ཡིན་ནའི་སོ་སོའི་གི་རྒྱལ་ཁབ་དང་ཅིག་འབྲེལ་བ་བཟོས་ཅིང་བསྟུན་བྱས་ནས་ར་དེ་འདྲས་ཀྱི་ཆེད་ལས་ཤིག་གནང་ཐུབ་ན་བསམ་བསྡད་ཡོད་ར། དུས་རྒྱུན་ནས་སེམས་ཤུགས་འདི་དགོས་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་མ་འོངས་པ་ལ་ཡང་ནི་ཅིག་བོད་པའི་གཞོན་སྐྱེས་འདི་གས་ཀྱིས་ཁྱེད་རང་ལ་ཡ་ཅིག་བཀའ་འདྲི་ཞུ་ཡ་དང་ཨ་ནི་ཅིག་པེ་པར་གྱི་མཛད་འགན་དེ་ཡི་ཐོག་ལ་ཀུན་གླེང་དེ་ཡི་ཐོག་ལ་ཡང་ཅིག་ཁྱེད་རང་ལ་བཀའ་འདྲི་ཞུ་ཡ་དེ་འདྲའི་ག་འདྲའི་ཅིག་བྱུང་པ་ཡིན་ནའི་ཨ་ནི་ཡིན་གཅིག་མིན་གཅིག་ཁྱེད་རང་གི་ངོས་ནས་གང་ཐུབ་ཐུབ་གནང་རོགས་བྱེད་བྱས་ནས་ངེད་ཀྱིས་ཨ་ནི་བོད་མདུན་ལམ་སློབ་སྟོན་ཁང་ཟེར་བ་ར་ད་ཁྱབ་ཆེན་པོ་ཞེ་དྲག་རེད། ཡིན་དུས་ཨ་ནི་དེའི་ངོས་ནས་ཁྱེད་རང་ལ་རེ་སྐུལ་ཞུ་གི་ཡོད། ཡིན་གཅིག་མིན་གཅིག་ཨ་ནི་ཁྱེད་རང་ངོས་ནས་གང་ཐུབ་ཐུབ་ལམ་སྟོན་གནང་རོགས་བྱེད་བྱས་ནས། ལགས་སོ། ཨ་ནི་བསྟན་འཛིན་སྐལ་བཟང་ལགས་ཐུགས་རྗེ་ཆེ་ལན་ཞུ་ཡ་ཡིན། ཨ་ནི་དེ་རིང་ཁྱེད་རང་མཉམ་དུ་ཅིག་ཐད་གཏོང་གི་ལེ་ཚན་ཞིག་ལས་གཞི་འདི་འདྲའི་ཅིག་འགྲོ་ཐུབ་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ནས་ཨ་ནི་དགའ་བོ་བྱུང་སོང་། བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཨ་ནི་ཚབ་ཞུས་བྱས་ནས་ཁྱེད་རང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལན་ཞུ་གི་ཡོད། ལགས་སོ། བསྟན་འཛིན་སྐལ་བཟང་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སོ། ཁྱེད་རང་མ་ཐོན་བཞག་ན་ག་འདྲ་བསྟན་འཛིན་སྐལ་བཟང་ཞུ། ལགས་སོ། ཐུགས་རྗེ་ཆེ་ལན་ཞུ་ཡ་ཡིན། ཨ་ནི་དེ་རིང་ད་ལྟ་བསྟན་འཛིན་སྐལ་བཟང་ལགས་ཨ་ནི་ཅིག་དཔེ་ཤོག་བུའི་བརྒྱུད་བྱས་ནས་ཨ་ནི་མཛད་འགན་ང་རང་ཚོ་ཁོར་ཡུག་ལ་ཡ་གནོད་ཚབས་མེད་པ་ད་ག་ནང་བཞིན་གྱི་ཅིག་སོ་སོ་སྒེར་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་འདོད་པ་དང་དབྱིངས་ཡོད་པའི་ཐོག་ནས་ཨ་ནི་ཅིག་ཕྱག་ལས་གནང་བསྡད་ཡ། ད་ག་ནང་བཞིན་གྱི་ལས་ཀ་ག་རེ་ཡིན་པ་ཡིན་ནའི་ཨ་ནི་ཅིག་ང་རང་ཚོ་བོད་པའི་གི་ཨ་ནི་ཅིག་རིག་གཞུང་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་ ཤོག་བུའི་བརྒྱུད་བྱས་ནས་ཨ་ནི་བཟོས་བསྡད་ཡ་དེ་གའི་དངོས་གནས་ང་ཚོ་བོད་གཞོན་སྐྱེས་ཚང་མས་ཀྱི་ཨ་ནི་ཅིག་དེ་ལ་ཡ་མིག་ལྟ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་གི་ཡོད། ཨ་ནི་གང་ལྟར་ད་ང་ཚོ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ལས་གཞི་ག་འདྲས་ཅིག་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡང་ཅིག་ཐད་གཏོང་གི་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་བརྒྱུད་བྱས་ནས་གནང་དང་གནང་བཞིན་པ་ཡིན། མ་འོངས་པ་ལ་ཡིན་ཏེ། ཨ་ནི་མུ་མཐུད་ནས་དེ་འདྲ་གནང་བསྡད་ཀྱི་རེད། བྱས་ཙང་ཚང་མས་ཀྱིས་ཨ་ནི་ཅིག་གང་ཐུབ་ཐུབ་ང་ཚོའི་གི་ལས་གཞི་དེ་གའི་ལ་ཡ་ཨ་ནི་ཅིག་མཉམ་ཞུགས་གནང་རོགས་བྱེད་ཅེས་ཞུ་གི་ཡོད། ཨ་ནི་རྗེས་མའི་གི་ཨ་ནི་ཟླ་བ་དེའི་ནང་ལོགས་ལ་ཡ་ཨ་ནི་ལས་གཞི་ཐད་གཏོང་གི་ལས་གཞི་ཐོག་ལ་ཡ་མཇལ་ཡོང་། ཨ་ནི་གང་ལྟར་ད་ང་ཚོའི་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཨ་ནི་ཐད་གཏོང་གི་ལས་གཞི་ག་རེ་ཡིན་པ་ཡིན་ནའི་ཨ་ནི་བོད་མིའི་མདུན་ལམ་སློབ་སྟོན་ཁང་གི་དྲ་རྒྱ་རེད། ད་ནང་བཞིན་གྱི་ཡུ་ཊུབ་ཆེ་ནལ་རེད། དེ་གའི་ནང་ལོགས་ལ་ཡ་བླུགས་བཞག་ཡོད། ཚང་མས་གང་མང་མང་གཟིགས་རོགས་བྱེད་བྱས་ནས་ངས་རེ་སྐུལ་ཞུ་གི་ཡོད། ཚང་མ་ལ་ཡ་ཐུགས་རྗེ་ཆེ།